རྡོ་རྗེ། ཨོ་ང་ཡིན་ང་ཡིན། ཨོ་ཨོ་ཨོ། ག་རེ། ཤོ་རྒྱག་པ་ཤོག་ཨ་ཙི་ལ། ད་ཤོ་རྒྱག་ལོང་ག་པར་ཡོད་རེད། མགོ་ལ་མེ་ཤོར་ནས་ཕུ་བོ་བཏང་ལོང་མི་འདུག་པོ། ལྟོས་དང་། ང་དང་བུ་གྲོང་ཁྱེར་ནང་སྤོ་ཡག་དེ་ཏན་ཏན་ཏིག་ཏིག་བཟོས་ཚར། ཨོ་ཡ། འདུག་སེ། རྗེས་མ་གྲོང་ཁྱེར་ནང་སླེབས་སོང་ན་ངའི་ནང་ཁ་ཐུག་ཤོག་ཨ། དེ་དུས་ང་གཉིས་ཤོ་སི་ཏེ་པ་སི་ཕུ་རྒྱབ་ཆོག་རེད། ཡོང་གི་འདུག་ང་། ཨོ་ཡ། ཨོ་ཨོ་ཙི། ཨ་ཙི། མི་དེ་ཁ་མང་ལ། བྱ་བ་རྒྱ་ཚུལ་རེད་ལ། ཏག་ཏག་རེད། བཀྲ་ཤིས་ལབ་ཙམ་མ་ཤི་ད་ཡ་མི་དེ་རླུང་ཙེ་ཡོར་ས་ལ། པོ། ང་ཡིན་ང་ཡིན། ཨོ་གྲོང་ཁྱེར་ནང་བསྡད་ཡོད་པས། ཨོ་ཡ། དེ་ད། ང་དང་བུ་གྲོང་ཁྱེར་ནང་སྤོ་ཡག་དེ་ཏན་ཏན་ཏིག་ཏིག་བྱུང་སོང་ང་། མོ་རང་ཨ་ནི་དེ་རིང་བསུ་ག་སླེབས་སོང་། ཨོ། ད་གྲོང་ཁྱེར་ནང་སྒུག་སྡོད་ཨ། གབ་མ་འགྲོ་ཨ་ཡ། ཨོ་ཨོ། ཨོ་ཡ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 ། ཨོ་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 ཙེ། ལྷན་རྒྱས་ཚོ། ད་ཚང་མ་འགྲིག་སོང་ང་ལ། བྱ་བ་རྒྱ་ཚུལ་རེད་ལ་རེ་ཞིག་ཡོད་ལ། དུབ་སོ་ཡག་པོ་ཞིག་བརྒྱབ་ནི་མ་གཏོགས་ཏག་ཏག་བསྡད་མ་སོང་ང་ལ། ཤོད་ཀྱི་ལ། ད་རེས་ཡིན་ན་ཡག་པོ་བྱུང་སོང་ཨ་ནི། ག་ལེ་ཅི་ད། ཨ་ནི། ཨོ། ཐུགས་རྗེ་གནང་། ཡ་ག་སོང་རེད། ཨ་ནི་རང་གིས་ངའི་གྲོས་ཁང་ནང་ལོགས་ཚལ་དེ་གས་ཡག་པོ་བཙོང་རོགས་བྱས་སོང་། གལ་སྲིད་ཚལ་དེ་གས་བཙོང་མ་ཐུབ་ཡིན་ན་ངའི་ལས་མི་གླ་ཆ་དང་གྲོང་ཚོའི་ས་གླ་དེ་གས་སྤྲད་མ་ཐུབ་ཡིན་ན་ང་དཔེ་བསགས་པ་རེད་ནི། ཨ་ནི། ཨོ། ཨ་ནི་རང་ཚོང་གཉེར་ལས་པ་དེ་དངོས་གནས་ཡིན་ཧང་སང་ཡོད་སོང་བ་ཡ། ང་ལས་རང་ལ་ཧང་སང་སོང་བ། ང་ཨེ། ཨོ། ག་འདྲས། རང་གྲོས་ཁང་ནང་གི་ཚལ་དེ་གས་སྣ་ཁ་འཛོམས་པ་ཅིག་རེད། སྤུས་དག་ཅིག་རེད། དངོས་གནས་ལོ་ཆུང་ཆུང་འཇོན་པོ་བྱུང་ང་། དེ་ལྟ་ཡིན་དེ་ཡིན། ང་སློབ་གྲྭ་ཆེན་མོ་འགྲོ་དུས་ཙམ་པ་འཇམ་དབྱངས་ཀྱི་འཕྲིན་ལས་སྐོར་ལྟ་ག་རོ། ལྟོས་དང་ལྟོས་དང་། ད་ཡང་བག་སྐྱིད་བྱས་ཚར་སོང་ང་། ད་དེ་ལས་ཨར་དེ་གས་ཕར་བཞག་པི་ལ་སི་བྱེད་དང་། ང་ལས་རྒན་གོག་ཚ། ཡོ་ཡོ་ཨ་ནི་ཧ་གོ། ཡ་ད་འགྲོ་ཅིག་འགྲོ་ད། འོ་རེད། ད་ད་ཨ་ནི། པཱ་ལགས་མདུན་ལ་ཡ་ང་གཉིས་ལས་ཀ་དེ་ཁ་ཤོར་ཡོང་ང་ཡ། སྣང་དག་མོ། ཨོ་ད་ད་ག་ད། ཡོ་ཡོ་འགྲོ། ཨ་ནི་ཡ་ཕེབས་གོ། ལགས་སེ། པཱ་ལགས་ང་གཉིས་ལོག་སླེབས་ཡོད་དོ། ཨོ། ཅོ་ཅོ། ཡ། ངའི་ནོར་གཉིས་ལོག་སླེབས་སོང་ང་། འོ་རེད་ལྷན་རྒྱས་ཚོ། ངས་ཁྱེད་རྣམ་པ་ངོ་སྤྲོད་ཡག་པོ་ཅིག་ཞུ་གི་ཡིན་ད་ལ། ཡ་ཡ་བསྡད་ཤོག་བསྡད་ཤོག་བསྡད། ངའི་གཅུང་མོ་རེད་ད་ཡ། ང་ཚོའི་མི་ཚང་དེ་འདྲའི་འཚར་ལོངས་བྱུང་བའི་གྲོང་ཁྱེར་ནང་གི་སྤྱི་ཁྱབ་ཅིང་ལི་ཆེན་མོ་ཆུང་བདག་ལགས། ཐུང་ཅི་ལགས་ནི་ཡང་ཞེད་སྣང་ཡོད་ད། ཨ་ཙི་ཅོ་ཅོ་ག་སོང་རེད། དེ་དེ་དེ་ངའི་བུ། ང་ནི་ང་ཚོའི་གྲོང་ཚོའི། ག་སོང་རེད། མ་རེད། ང་ནི་ང་ཚོའི་ནང་ནས་འཚར་ལོངས་བྱས་པའི་ཨ་ནི་ཆུང་བདག་གི་ཀུང་སིའི་ཅིང་ལི་གཞོན་པ། རེད་རེད། ད་ག་ད་རེད། ཡིན་ནའི་ལས་ཁོ་གཉིས་ཁ་བདེ་པོ་དེ་ཡང་ང་ཚོའི་མི་ཚང་རྒྱུས་མ་ད། ཨ་ལ་འདི་འདྲ་གསུངས་དོ། དེ་ཁ་བདེ་པོ་ཟ་མ་རེད། ཨོ། དེའི་མིང་ལ་མི་སྤྱང་གྲུང་བཟང་པོ་ཟ་མ་རེད། པཱ་ལགས། ཡ་མི་དེ་ག་ཚོད། པཱ་ལགས་ཐུགས་རྗེ་གནང་། པཱ་ལགས་ཁྱེད་རང་གིས་ཨ་ནི་ཡག་པོ་ཡག་པོ་ཞིག་གདན་འདྲེན་ཞུས་ཤག་ག་རེ་ཟེར་དགོས་རེད། པ་ཕའི་ལས་པོ་དེ་བྱས་ཨ་ནིའི་འཇོན་ཐང་སྡོམ་དོན་དག་མ་འགྲུབ་ཡ་ག་རེ་ཡོད་རེད། ཏག་ཏག་རེད། ཏག་ཏག་རེད། ཨོ། ཨ་ནེ་གཉིས་ཀྱི་ལས་ཀ་དེ། ལས་ཀ་རེད། དེ། ཙི། དེ། དེ་ག་རེད་ནི། གན་རྒྱ། ཨ་ལས་ཨ་ལས་ཨོ་ངས་བེད་སྤྱད་པ་རེད་ད། ད་ག་རེད། སྤུན་ཀྱག་ཕན་ཚུན་ལས་ཀ་བྱས་ནས་གན་རྒྱ་དག་དེ་ཚོ་ཏན་ཏན་ཏིག་ཏིག་བཞག་པ་རེད། རེད་རེད་རེད། རེད་བཞག་པ། པཱ་ལགས་ཁྱེད་རང་གྲ་སྒྲིག་གནང་ཨང་། རེད་རེད། ཅོ་རང་རྒྱུ་ད་ལས། གྲ་སྒྲིག་བྱས་ཏེ་ཨ་ཁྱེད་གཉིས་ཁུ་ཨ། ཨོ་ཨོ། ཨ་ཡ། ཨ་ཙི། ང་ནི་ཞིབ་ཅིག་ཤེས་བྱུང་། དེ་ཙམ་དུ་འཛིན་ཁུག་དུད་འགྲོ་ཡིན་ཨ་ནི། ད་ལྟོས་ད། ད་འདི་ལས་མི་འདུག་ཨེ་དེ་མ་ཆེབ་ཆེ་ལ། ནང་ད་མོ། ད་འདི་ཟེར་ང་གཉིས་འདུག་ཤང་ཀྲང་ལ་ཚད་ཀ་འགྲོ་ལས་སྐྱོ་ཨ་ནི། ཉི་མ་དེ་རིང་ནས་བྱས། ངས་ཕུ་ཐུང་འདི་གཉིས་ཡར་བརྩིས་བྱས་ཧུར་ཐག་བྱེད་ཀྱི་ཡིན། ལོ་དང་པོ་མ་རྩ་ཐོན་ཐུབ་བྱས། ལོ་གཉིས་པ་གྲོས་ཁང་དེ་རྒྱ་ཆེ་རུ་བཏང་། ལོ་གསུམ་པ་ལས་མི་ཁོང་ཚོ་མོ་ཊ་རེ་རེ་ཉོ་ཐུབ་བྱས། ལོ་བཞི་པ་གྲོང་མི་ཆ་ཚང་ཕྱུག་པོའི་ལམ་ཁར་ཁྲིད་ཐུབ་བྱེད་ཀྱི་ཡིན། ལོ་ལྔ་པ་ག་ན་ཉན་པ། ལོ་ལྔ་པས། ལོ་ལྔ་པ་ཡོད་ད། ལོ་ལྔ་པ་ཟེར་དུས་ཙམ་པ། ཨོ་ཙི། པཱ་ལགས། ལོ་ལྔ་པ་ག་ན་ཉན་པ་ལོ། ན་ཉན་མ་གལ་ཆེ་ཉན་མེད། ཨ་ཙི། རང་ལབ་ཙེ་མ་ཆབ་ཅིག་ངས་སྐད་ག་ཚོད་བཏང་པ་ཅོ་ཨ། ལོ་ལྔའི་འཆར་གཞི་དེ་ཡག་པོ་ཞེ་པོ་བཏིང་སོང་ཨ། མ་རེད། ཨ་ཙི། ཨ་ཅོ་ཅོ། ཨ་ཅེ། བཤད་མི་དགོས་ལ། པཱ་ལགས། པར་ཙུམ། ཨ་ཙི། ཅོ་ཅོ། ངས་ཤོད་པ་ཉོན་དང་། ཨ་འདྲས་སི་རེད། ཨོ། ཏག་ཏག་རེད། ནོར་བུ་ཅིང་ལི་གཞོན་པ་མ་རེད་པས། བྱས་ཙང་ང་ཚོའི་ཀུང་སིའི་རྣམ་གྲངས་ཅིག་གྲོང་ཚོའི་ནང་ཡོད་རེད། རེད་རེད་རེད་རེད། བྱས་ཙང་ལས་ཀ་དེ་གྲོང་ཚོའི་ནང་བྱེད་རྒྱུ་རེད། བསྡད་ས་དེ་ཡང་གྲོང་ཁྱེར་ནང་རེད་ད་ཡ། རེད་རེད། བསྡད་ས་གྲོང་ཁྱེར་ནང་རེད་ད། ཡ་ཙི་བཤད་མི་དགོས། ངས་ད་ལྟ་དེ་ཚང་མ་གོ་བྱུང་ནི། ཕར་བཤད་ཚུར་བཤད། རང་རང་ཅག་གྲོང་ཚོའི་ནང་བསྡད་ཡ་རེད་འདུག་མ་གཞི་ནས་ངས་ཨ་ནི་རང་གྲོང་ཚོར་སྐྱེལ་དང་ཕུ་པ་གྲོང་ཁྱེར་ནང་ཁྲིད་ར་ཟེར་ཡ་ཡིན། གལ་སྲིད་ཁྲིད་མ་ཐུབ་ཡོང་ར་དེ་ཡོང་བྱས་ག་རེ་བྱེད་དགོས་རེད། ཨ་ནི་ཨ་ནི། ཨོ། ཀོ་ཆི། ཨང་གོ། ཕུ་པ་གྲོང་ཁྱེར་ནང་ཁྲིད་དང་ཨང་གོ། རང་ཀུང་སི་ནང་འོང་ན་ལས་ཀ་ག་རེ་བསྐུལ་བ་ཡིན་ན་ལས་ང་བསམ་འཆར་འཁོར་མེད་ལ། ད་པཱ་ལགས་ཁྱེད་རང་བཤད་སྟངས་བྱས་པ་ཡིན་ན། ང་གྲོང་ཁྱེར་ནང་སློང་བྱས་བསྡད་ན་ལས་ཆག་རེད་ཟེར་གོ་རོ། ཅོ་ཅོ། པཱ་ལགས་པཱ་ལགས། པཱ་ལགས། ཨ་ཙི། ཅོ་ཅོ། ཨ་ཙི། པཱ་ལགས་པཱ་ལགས་དགོངས་པ་ཚོམས། ཨ་ཙི། ཅོ་ཅོ། ཨ་ཙི། ཨ་ཙི། ཨ་ཙི་ད་ང་དེ་ལྟོས་དང་། ཁོ་ལོ་རྒན་25་སླེབས་པའི་མི་དྲག་པོ་འདུག་གས། ཨ་ཙི། ཨ་ནི་ལྟོས་དང་ཕོ་ལོ་50་སླེབས་པའི་ཉམས་དེ་འདུག་གས། ཨ་ཙི་ཁ་བཙུམ་ད་ཅི། ང་ཉམས་མེད་ག་ཅི་ག། ཨ་ཙི། ཅོ་ཅོ། ཡོང་ང་། བོང་གུ་ཁྱེད་རང་ཉལ་ཐང་18་ཡོད་ན། མི་ང་གླང་ཐང་19་ཡོད། ཨ་ཙི། ཅོ་ཅོ། ཨ་ཙི། ཨ་རི་ཉེ་ཀོ། ཨ་ཙི་ཙི། ཅོ་ཅོ། པཱ་ལགས་པཱ་ལགས་རི་ཡོད་རི། ཨ་ཙི། ཅོ་ཅོ། ཨ་ཙི། ཅོ་ཅོ། པཱ་ལགས། ཅོ་ར་ང་ཞུ་ཉེ་ཡིན་པས། ཨ་ཙི་རང་ཞུ་ཉེ་མེད། ཉེ་ཀོ། ཨ་ར། ཨ་ཙི་ཁོ་སྐྱབས་ལག་པ་དེ་བསྡད་མི་འདུག་གས། ཨ་ལས། ཨོ་རེད་བསམ་མེད། ཨ་ཙི་ད། ག་རེ་བྱེད་འོ་རེད། རང་ཆུང་བྱིས་པའི་དུས་ནས་བྱས། ང་ཚོའི་གྲོང་ཚོའི་ནང་སྤུ་གུ་མང་པོ་འདི་གས་ཀྱི་སློབ་སྦྱོང་ཡག་ཤོས་རེད། གྲོང་མི་ཁྱིམ་མཚེས་ཚང་མས་ང་ཟེར་གི་རེད་ད། ཅོ། འོ་ད་སྤུ་གུ་འདི་རྗེས་མ་སློབ་གྲྭ་ཆེན་མོ་ཐོན་སོང་ཅོ་རང་གྲོང་ཁྱེར་ནང་ཁྲིད་བྱས་སྐྱིད་ཤ་ཅི་ཤ་རེད་ས། ཡ་ད། རང་གིས་ག་རེ་བྱས་པ་ཨ། རང་ང་ངོ་མ་ཚ་ནས་རང་ཨ་ནེ་ངོ་ཚ་གི་མི་འདུག་གས། ཨ་ཙི་ལ་ད། ཨ་ནེ། ཨོ། ད་ཆང་ང་བླུགས་ད་ཀུ་ཙི། ག་རེ་ཨ་ལས་ཡོ། ཨོ། ལྟོས་ད། ཨོ། ཨ་ཙི། རང་། བླུགས་པ་མིག་པ་མེད་པ་འགྲོ་ཅིག་ཡ་ལི་ད་ཅོ། རང་། སློབ་གྲྭ་ཆེན་མོ་འགྲོ་སློབ་ཡོན་བྱས། རང་མི། འགྲོ་སོང་བྱས། དེ་གའི་ཚང་མ་ལོ་ང་ཚོ་ཨ་ནེས་བཏང་བ་རེད། ཡ། ད་ཡིན་ན་རང་གིས་ག་རེ་བྱས་པ་ཨ། གྲོང་ཁྱེར་ནང་གི་ལྕགས་པོ་ཡག་པོ་དེ་བཞག་བྱས་མར་གྲོང་ཚོར་ལོག་ཡོང་པ། དེ་དུས་ང་རླུང་གིས་སྨན་ཁང་ནང་ལ་བསྡད་དགོས་བྱུང་། ཡ། ད་དེ་རིང་ཡང་ག་རེ་བྱེད་ཀྱི་ཡིན་པ། ང་ཤི་འཇུག་པ་སེམས་པོ་འདུག་གས་ཨ། ཨ་ཙི་ད་ཡིན། ཡོང་ང་། ངས་ཤི་བསྡད་འོ། ག་རེ། ག་རེ། ང་ཤི་བསྡད་ཏག་ཏག་རེད་ཡ། ངས་ཤི་བསྡད་འོ་ནི་ཡ། ད་ཤི་བསྡད་འོ་ནི་ཡ། ཨ་ནི། ངས་ཤི་བསྡད་འོ། ང་མ་ཟིན་མ་ཨ་པོ། ང་མ་ཟིན་མ་ཨ། ཨེ་མ་ཡོང་། ཨ་ནི། ང་མ་ཟིན་མ་ཨ། ཁྱོད་ནི་མ་ཟིན་མ་ཨ། ངས་ཤི་ག་ཤི་ག་རེད། ད་ག་ཅི་བ་སེམས་པོ་འདུག་ཨ། གནས་ཚུལ་ཆུང་ཆུང་འདི་འདྲས་ཅིག་གྲོང་པ་ལ་ངོ་ཚ་མི་འདུག་གས། བྱས་ཙང་བྱས། ང་། ཧེ། ཡ། ཧེ། ནང་གི་ཨ་མ། ད་སྤུ་གུ་གསོས་བྱས་ཕན་ཐོགས་ཡ་མི་འདུག་ག་དངོས་གནས་ཡིན་ཟེར་བ། ཨ་ཙི། ད་ཡ་ད་ག་རེ་བྱེད་དགོས་རེད། ད་ཅི། པཱ་ལགས། པཱ་ལགས། ད་ཡིན་ན་སྤུ་གུ་དེ་ང་རླུང་ཅིག་ལངས་གི་རླུང་ཅིག་ལངས་གི། ཨ་མ་ད་རང་ག་ཅིག་ལབ་ད་ཡོང་གི་འདུག་ག་ཨ། ཨ་ཙི་ད་ང་ག་རེ་བྱེད་དགོས་རེད། པཱ་ལགས་པཱ་ལགས། སྤུ་གུ་གསོས་བྱས་དེ་ག་རེ་ཐོགས་ཡ་ཡོད་རེད་ཨ། ཧ་ཤི་ད་ང་རས་བསྡད་ཤེས་ཀྱི་ཡོད། ཨ་ཙི། ཡ་ཡ་ཡ། ག་རེ་ཟེར། པཱ་ལགས་པཱ་ལགས་ལགས་ཞབས་བཅགས། ཨ་ཙི་པཱ་ལགས་ཞབས་བཅགས་བྱས། ཨ་ཙི། ཨ་ཙི་པཱ་ལགས། པཱ་ལགས་ཁྱེད་རང་གིས་ང་ཆུང་དུས་ནས་གསུང་གི་ཡོད་པ། མི་ལ་རྒྱ་ཡོད་རྒྱུ་བྱའོ་རེད། གལ་སྲིད་ངས་ལས་ཀ་དེ་གཡུག་བཞག་རྗེས་གྲོང་ཁྱེར་ཕྱིན་པ་ཡིན་ན། ང་ཕྱི་མ་ཁོང་ཚོ་ཡང་གདོང་ག་འདྲས་བསྟན་དགོས་རེད། ངས་པཱ་ལགས་ཁྱེད་རང་དྲང་པོ་བཤད་འོ། སྲིད་གཞུང་གིས་བྱ་གཞག་གསར་གཏོད་བྱེད་ཡ་གནང་པའི་སྒོར་མོ་10000་དེ། ཨ་ཙི། ག་རེ་བྱས་པ། ངས་ལེན་པ་ཡིན། ག་རེ། ལེན། སྲིད་གཞུང་ནས་སྒོར་མོ་10000་ཙམ་ལེན་པ་ཟེར། ད་ཡིན་ན་དཔེ་ས་ཆ་བུ་ལོན་འདི་འདྲ་ག་འདྲ་ བུ་ལོན་བུ་ལོན་མ་རེད། ཅོ་ཅོ། འདི་བུ་ལོན་མ་རེད། འདི་རྒྱབ་སྐྱོར་རེད། རྒྱབ་སྐྱོར། རྒྱབ་སྐྱོར་རེད། རྒྱབ་སྐྱོར་རེད་པས། འོ་རྒྱབ་སྐྱོར་རེད། སྐྱག་རྫུན་བཤད་མ་འོ། ཡིན། ང་ཚེ་ད་བུ་ལོན་ཐོབ་ད་དེ་འདྲ་གི། ངས་དུས་ལབ་སྲིད་དོ་ཨ། ཨ་ནི་ལགས་ཀྱིས་ག་རེ་འདུག་ཤེས་སོང་། 10000་སྐོར་ཤེས་ཀྱི་ཡོད་རེད་པས་རེད། པཱ་ལགས། ཅོ་ཅོ། ག་གནང་སོང་། ཁྱེད་གཉིས་ཁ་འདུག་བྱས་བྱས། ང་མགོ་སྐོར་གཡོག་ཡོད་པས་ཨ། རེད། མ་རེད། མ་རེད། 10000་ཡིན་ན་འདྲ། 10000་ཡིན་ན་འདྲ། གྲོང་ཁྱེར་ནང་ལ་མ་ཕེབས་པའི་ཞུ་གོ། ང་སྐད་བཤད་མ་གཏོགས་པ། ང་སྐད་བཤད་མ་གཏོགས་པ་ཧ་གོ་སོང་ངས་ཨ། ཨོ་ཡ། ཨོ་ད་ག་ཡིན་ཨོ། ཨ་ཙི་ད། ཨ་ཙི། ཅོ་ཅོ། ད་བྱེད་ཐབས་ཤིག་ཡོད་མ་རེད། ནོར་བུ། ང་དང་མཉམ་དུ་གྲོང་ཁྱེར་ནང་འགྲོ། ག་རེ་རེད། དེ་ད། ཨ་ནི་ཁ་ལ་ངས་གྲོང་ཁྱེར་ནང་རྒྱུ་དང་པ་ཕས་བསྡུ་གསོག་རྒྱག་ཨ་ནི། ང་གྲོང་ཁྱེར་ནང་འགྲོ་མིན་ད། ང་དངོས་གནས་འགྲོ་མིན་ད། ཨ་ནི། པ་ཕས་མོས་མཐུན་མ་བྱས་པ་ཡིན་ན་ཐབས་ཤེས་ག་རེ་རེད་ཨ་ནི། ཨ་ནི། ཁ་ལ་ཉོན་ཡོང་ཅེ། ཨ་ཙི། ཕ་ང་ལ་ཨ། ངས་དེའི་རྩིས་རོབ་ཙམ་བརྒྱབ་ཡིན། ལོ་གཅིག་ནང་མ་རྩ་ལོག་པས་མ་ཚད། ཁེ་བཟང་ཁྲི་10་ཙམ་འདུག་ཨ། ག་རེ་ཁྲི་10་ཨེ། ཙི། དངུལ་སྟོབས་ན་དེ་འདྲས་ཡོད་རེད་པས། ཡོད་གོ་ཆོག་ཅིག་བྱས་ན་འདི་ཚེ་མ་རེད་ད། ད་ཐབས་ཤེས་ཡོད་མ་རེད། རང་འོག་གི་ལས་ཀ་བྱས་ནས་པ་སངས་ལ་ཡ་དྲོད་ཁང་ཅིག་སྤྲད་རྒྱུ་རེད། རེད་རེད་རེད། ཅིག་སྤྲད་རྒྱུ་རེད་ད། ཨ་ལ་ཁུ་ད། ཐབས་ཤེས་གཞན་དག་མི་འདུག་གས་ཨ། ཡོད་མ་རེད། ཡོད་རེད། ད་ཙི། ཨོ་ཨོ་ཨོ། ད་ཡང་བུ་རོང་ཏིག་ཙིག་ཟིག་གིས་རེད། སྤྲད་ཤོག་དེ་ག་མི་འདུག་ན་དེ་ཁང་པ་སོང་ང་དེ་གཉིས་པོ་སྤྲད་ཤོག་ཨ་ཙི། ཨ་ནི་སྒོ་ཁྲ་པོ་ག་ཚོད་མི་འདུག་གས། སྒོ་ཁྲ་པོ་ཡོད། གནས་ལུགས་རྒྱུ་མཚན་བཤད་སོང་བ་མ་རེད། གནས་ལུགས་རྒྱུ་མཚན་བཤད་ས་མེད། ཨ་ནི་ཨ་ཙི། ཨ་ཙི་ཅོ་ཅོ། ཨ་ཙི། ཨ་ཙི། དེ་ལྟོས་དང་ར། ཅོ་ཅོ། དེ་ལྟོས་དང་། ཨ་ནི་མ་བསྡད་ད། ངས་བཤད་པ་ཉོན་དང་། དང་པོ་བྱས་པ་ཡིན་ན་བུ། ལས་ཀ་གཡོག་བྱས་བྱས་འཚོལ་བསྡད་པ་དེ་ང་ལས་མོས་མཐུན་མེད། ཡིན་ནའི་ལས་དེ་རིང་བུའི་དྲོད་ཁང་ནང་འཚོལ་ཏེ་ལྟ་དུས་ང་དངོས་གནས་ཧང་སངས་སོང་ཨ། ཞོག་ཁོག་ལ་བུ་ངས་སྟབས་ཤེས་ཀྱི་ཡོད་བུ་མོ། དེ་འདྲའི་སློབ་གྲྭ་ཆེན་མོ་ས་འགྲོ་དགོས་ཡ་ག་རེ་ཡོད་རེད་ནི། པཱ་ལགས་ཁྱེད་རང་ག་རེ་བཤད་ཡོད། པཱ་ལགས། དེང་རབས་ཅན་གྱི་ཞིང་པ་ཚན་རིག་ལག་རྩལ་བརྟེན་དགོས་རེད་ད། དེ་འདྲའི་ལས་སླ་མདོག་ལ་མེད། ཨ། ང་བོང་གུ་རེད་ཟེར་གི་ཡོད་པས། ད་རང་ཆེན་པོ་འདི་ག་ཆ་ཆ་བོང་གུ་ཡས་ཚོད་མེད་ད། བྱ་བ་མེད་པ་སྐད་ཆ་འདི། ངས་བཤད་པ་ཉོན་དང་བྱས། ང་རང་ཆ་བཞག་པ་ཡིན་ནའི་ལས། དཔལ་འབྱོར་ཡོད་ནའི་ལས་སོ་སོའི་ཕ་ཡུལ་ག་རེ་བྱས་བཞག་ཡོད་རེད། དེ་རིང་བུ་གས་ཚན་རིག་ལག་རྩལ་བརྟེན་བྱས་ལས་ཀ་བྱེད་པ་དེ་ཐུག་དུས་ང་དངོས་གནས་སེམས་འགུལ་ཚད་མེད་ཐེབས་བྱུང་། བྱས་ཙང་ངས་བུ་དང་མཉམ་ལས་བྱས་ཏེ་གཅིག་ནས་བུ་ལ་རྒྱབ་སྐྱོར་བྱས་མ་ཚད་གཉིས་ནས་ཕ་ཡུལ་འཛུགས་སྐྲུན་དེ་ཕན་བདེ་ཐོགས་བསམ་བྱུང་། ཅོ་ཅོ། ང་ཚོས་ནོར་བུའི་ནོར་ཉམས་ཆོད་པ་བྱེད་དགོས་རེད་ད། པཱ་ལགས། ང་རའི་བསམ་བློ། ང་རང་སོ་སོའི་འཇོན་ཐང་བརྟེན་བྱས་ཕ་ཡུལ་འཛུགས་སྐྲུན་བྱེད་ཐུབ་པ་ཡིན་ན་པཱ་ལགས་ཁྱེད་རང་གི་ལྟ་བ་དེ་འགྱུར་ལྡོག་ཡོང་གི་རེད་བསམ་བྱུང་། ཡིན་ནའི་ལས། ཨ་ཙི། མ་གཞི་ནས་པཱ་ལགས་ཁྱེད་རང་ཡིན་གཅིག་མིན་གཅིག་གྲོང་ཁྱེར་ལ་ཡར་ཐད་དགོས་རྒྱུ་མཚན་ག་རེ་ཡིན་ན། དེ་ཚང་མ་རང་གི་ཆེད་དུ་མ་རེད་པས་ཨ་ནི། ག་རེ་ངའི་ཆེད་དུ་ཨེ། ཡིན་དགོས་བྱུང་། ང་རང་མི་ཚེ་གཅིག་ཞིང་པ་བྱས་པ་ཡིན། ང་རས་བརྒྱབ་པའི་དཀའ་ལས་དེ་འདྲས་རང་རྒྱབ་ཆུང་དུས་མི་འདུག་ཤེས་སོང་ངས། ཅོ་ཅོ། དུས་རབས་འཁོར་ལོ་ཨ་རེད། ཅོ་རང་ལྟོས་དང་། ལོ་འདི་གའི་ནང་ལ་ང་ཚོའི་ཕ་ཡུལ་འཕེལ་རྒྱས་ག་ཚད་ཕྱིན་མི་འདུག་ང་ཡིད་ཆེས་ཡོད། ལོ་ཁ་ཤས་རྗེས་ལ་ང་ཚོའི་གྲོང་ཚོའི་གྲོང་ཁྱེར་ནང་བཞིན་ཆགས་རེད་ད། རེད་པཱ་ལགས། པཱ་ལགས་ཁྱེད་རང་དགོངས་པ་ཡག་པོ་བྱས་བཞེས་གནང་དང་། ང་ཚོ་སློབ་གྲྭ་ཆེན་མོ་ཐོན་རྗེས་ཚང་མ་ལོ་གྲོང་ཁྱེར་ནང་འཚང་ཁ་བརྒྱབ་བྱས་བསྡད་པ་ཡིན་ན་ཕ་ཡུལ་འཛུགས་སྐྲུན་སུས་བྱེད་ཐུབ་རེད། རེད་ད་ཅོ། ད་ཆ་སྲིད་གཞུང་གིས་བྱ་གཞག་གསར་གཏོད་བྱེད་ཡག་ལ་སྲིད་ཇུས་བཟང་པོ་འདི་འདྲས་ཅིག་ཡོད་རེད། གོ་སྐབས་ཡག་པོ་འདི་ང་ཚོས་དམ་འཛིན་མ་བྱས་ན་ཨ་ནི་སུས་བྱེད་ཀྱི་རེད་པཱ་ལགས། རེད་མ་རེད། ཨ་ཙི་ད། ཁྱེད་རང་གཉིས་ཀྱིས་བཤད་པ་ཚང་མ་བདེན་པ་རེད་ཤག་ངས་ཤེས་ཀྱི་ནི་ད་ཡིན་ནའི། ཨ་ཙི་ད། ད་ཡང་ག་གནང་སོང་པཱ་ལགས། ང་རང་གཉིས་གྲོང་ཁྱེར་ནང་ལ་སྤོ་གི་ཡིན་ཟེར། ངའི་གྲོང་མི་ཁྱིམ་མཚེས་ཚང་མ་པ་པ་རྒྱང་བསྒྲགས་བཏང་ཚར། པཱ་ལགས། བསྡད་བསྡད་པ་ཡིན་ན་ཨོ་དོང་ཚོ་ལ་གཡུག་མ་རེད་པས་ནི། པཱ་ལགས། པཱ་ལགས་ཁྱེད་རང་གི་ཞལ་རས་འདི་གལ་ཆེ་ཡོད་རེད། ཡང་ན་ཕ་ཡུལ་འཛུགས་སྐྲུན་བྱེད་ཡག་འདི་གལ་ཆེ་ཡོད་རེད་ལགས། སློབ་གསོ་གད་མོ་ཡོང་ཨ། ལགས་སོ། འདི་སྤུ་གུས་ཤེས་ཀྱི་རེད། ལགས་སོ། ཕ་ཡུལ་འཛུགས་སྐྲུན་གལ་ཆེ་བོ་བྱུང་ནི། ད་རུང་ནི། ད་བྱས་ན་ང་རས་ཐག་བཅད་ཡིན། ང་གཉིས་མཉམ་ལས་དེ་ད་དུང་དངོས་སུ་འགོ་བཙུགས་འདུག་ད་དུང་འགོ་བཙུགས་འདུག་ཡ། འོ་འདི་བཟོ་ས་ད། ཡ་ཅོ་ཅོ། ཨོ་ཡ་ཤོག་ཨ། ང་ཚོས་ཕ་ཡུལ་འཛུགས་སྐྲུན་གྱི་ཆེད་དུ། བྱ་གཞག་ཡག་ཐོག་ཡག་བརྩེགས་ཡོང་བའི་ཆེད་དུ། བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ནོ། ཉག་ཐག་ཆེ། ང་གཉིས་ཤང་ཀྲང་ལགས་འཚོལ་ག་འགྲོ། ཡང་ལས་མི་འདུག་པས་དེ་ནས་མཇལ་ཡོང་། ཨ་ལས་ཁུ་ད། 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 པཱ་ལགས་ཡང་ག་གནང་སོང་། ད་གཅིག་ཡོད། འོ་རེད། ད་གིན་མི་འདུག་ཡིན་སོ་འདུག་ནི། མི་རེད། དེ་རེད་ནི། ང་། པཱ་ལགས་ཡིན་རེད། ཡིན་དགོས་བྱུང་། ད་ཆོག་ག་ཆོག་ག་ཡ་ཡ་འགྲོ་འགྲོ། ཡ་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 ཡ། པཱ་ལགས་ཁྱེད་རང་ཕྱིན་ན། ཡ་རྒན་གོག་ལ་མཐོང་ཆུང་ཞིག་ག་བྱས་ལ། ཞོག་ཁོག་ལ་བུ་ཐབས་ཤེས་དགོས་ད།